ཡུལ་དབུས་ཁག་ནི་1991ལོའི་ཟླ་བ་10པའི་ཚེས་30ཉིན་ཨ་རིའི་ཉིའུ་ཡོག་ཏུ་སྐྱེས། ཨ་རིའི་སྲིད་འཛིན་སྐབས་45པ་ཁྲོམ་ཕུ་དང་ཁོང་གི་ཆུང་མ་དང་པོ་ཡུ་ཝེན་ན་གཉིས་ཀྱི་སྐྱེས་བུ་བུ་མོ་ཆེ་བ་དེ་རེད། ཁོ་མོ་ལ་འཛམ་གླིང་གི་མིང་གྲགས་ཆེ་བའི་བུད་མེད་ཀྱི་མ་དཔེ་ཞེས་འབོད་ལ། དེ་སྔོན་བསྟུད་མར་ལོ་2ལ་ཨ་རིའི་ཧྥུ་བུ་སི་དུས་དེབ་ཀྱི་གོ་ལ་ཧྲིལ་པོའི་གཉེན་མ་སྒྲིག་པའི་བུད་མེད་སུག་པོ་10ཡི་ནང་ནས་ཨང་དང་པོར་སླེབས་མྱོང་། ཁོ་མོ་སློབ་ཆུང་ནས་རིམ་བཞིན་མཐོ་འབྲིང་ལ་སླེབས་དུས་གཉིད་ལ་སད་ནས་ཐོག་མར་ཤོམ་འགྲོས་ཟིན་འགོ་བརྩམས་ལ། མོ་རང་ལོ་16ལ་སླེབས་སྐབས་གཟུགས་པོའི་རིང་ཚད་དང་ཉམས། མཛེས་སྡུག་ལྡན་པའི་སྤྱི་ཚོགས་ལ་བརྟེན་ནས་ཡུ་ཝེན་ཁ་ཡིས་ཨ་རིའི་ཤོམ་འགྲོས་དོ་དམ་སྤྱི་གཉེར་ཁང་ནས་ཤོམ་འགྲོས་མིག་དཔེ་ལྟ་ཡུལ་དང་སྤྱི་གཉེར་ཁང་དེའི་འགན་གཅིག་ལྕོགས་སུ་འཁུར་མྱོང་། 1995ལོའི་ཟླ་བ་5པར་ཁོ་མོ་ལོ་17ལ་སླེབས་ཤིང་། སྐབས་དེའི་ཨ་རིའི་མཛེས་མའི་ཤོམ་འགྲོས་དུས་དེབ་ཀྱི་མདུན་ཤོག་སྟེང་གི་གཙོ་ངོས་ཤོམ་འགྲོས་གཞོན་ནུ་མར་བདམས་ཐོན་སོང་བར་མ་ཟད། སྐབས་དེར་ཨ་རིའི་སྲས་མོའི་འཛིན་འདེམས་འགྲན་བསྡུར་ཁྲོད་ཀྱི་མདོ་འཛིན་པར་ཡང་གྱུར། མ་གཞི་ཁོ་མོ་ནི་ཆུང་དུས་ནས་བློ་རིག་ལྡན་ལ་སྤྱང་གྲུང་འཛོམས་པ། རང་གཤིས་བརྟན་ཞིང་སྦྱངས་འབྲས་བཟང་བ་མ་ཟད། རང་གི་དམིགས་ཡུལ་དང་ཕུགས་བསམ་གྱི་ཆེད་དུ་གོམ་མཚམས་འཇོག་མ་མྱོང་ལ། གཞན་གྱི་མིག་ལམ་ཙམ་ལས་བརྒལ་ནས་རང་རྟོན་དང་རང་ཉིད་ལ་ཡིད་ཆེས་ཀྱིས་ཚུགས་པ་ཞིག་ཡིན་པར་གོ་འདུག 2004ལོར་ཨ་རིའི་མིང་གྲགས་ལྡན་པའི་ཧྥི་ལི་སི་ཐན་གྲོང་ཁྱེར་མཉམ་གཉེར་ཁང་དུ་ཞུགས་ཏེ། ཐོག་མར་སིལ་ཚོང་ཐོན་འགྲེམས་ལས་ཁུངས་ནས་རྣམ་གྲངས་སྤྱི་གཉེར་བ་ཞིག་གི་འགན་འཁུར་བ་དང་། དེའི་རྗེས་ཁོ་མོ་རང་གི་ཕ་ཡི་ཁྱིམ་གྱི་ཁེ་ལས་སུ་སོང་ནས་ཁྲོམ་ཕུའི་མཐུན་གཉེར་ཚོགས་པའི་ཚོགས་གཞོན་དུ་གྱུར། ཁོ་མོ་ནི་ཕྱོགས་གང་ལའང་སྤྱང་གྲུང་འཛོམས་ཤིང་འཇོན་ནུས་ཆེ་བས། མོའི་ཆ་མཉམ་གྱི་ཕྱོགས་ལ་ཡིད་དབང་འཕྲོག་པའི་ཨ་མའི་མཛེས་སྡུག་རྒྱུན་འཛིན་བྱས་པར་མ་ཟད། ཨ་ཕའི་རྒྱུ་ནོར་འབོར་ཆེན་གྱི་རྒྱུན་འཛིན་པར་ཡང་གྱུར། རྒྱས་སྤྲོས་ཅན་གྱི་གྲུ་གཟིངས་དང་ཁང་བ་140ལྷག་དང་ཨ་སྒོར་དུང་ཕྱུར་21ཡོད་པའི་ཁྱིམ་འཛིན་དབང་ཆ་ཡོད་པའི་བུ་མོ་འདིའི་ལུས་སྟེང་དུ་གཅེས་ཕྲུག་ལང་ཤོར་གྱི་སྐྱོན་ཆ་ཅི་ཡང་མེད། 2009ལོའི་ཟླ་བ་10པའི་ཚེས་25ཉིན་ཅཱ་ལི་ཏེ་ཁི་ཧྲི་ན་དང་གཉེན་སྒྲིག་བྱས་ནས་ཡ་ཧུ་དཱ་པའི་ཆོས་ལུགས་ལ་སྐྱབས་སུ་སོང་། 2017ལོའི་ཟླ་བ་3པའི་ཚེས་29ཉིན་རང་གི་ནང་གི་འཇོན་ནུས་དང་ཕྱི་ཡི་མཛེས་སྡུག་གིས་གླ་ཕོགས་མེད་པར་ཕོ་བྲང་དཀར་པོའི་ནང་དང་བླངས་པའི་བློ་འདྲིའི་ལས་འགན་དངོས་སུ་འཁུར་རྒྱུ་ཁྱབ་བསྒྲགས་བྱས། 2019ལོའི་ཟླ་བ་དང་པོའི་ནང་འཇོན་ནུས་གདམ་གསེས་བྱས་པའི་གཞོན་ནུ་གསར་འགོད་གྲས་ནས་འཛམ་གླིང་དངུལ་ཁང་འགོ་འཛིན་པའི་མིང་ཐོའི་ནང་དུ་ཚུད་ཡོད། ལོ་དེའི་ཟླ་བ་12པའི་ཚེས་13ཉིན་ཧྥུ་བུ་སི་2019ལོའི་གོ་ལ་ཧྲིལ་པོའི་ཤུགས་རྐྱེན་ཆེ་ཤོས་ལྡན་པའི་བུད་མེད་ཀྱི་མིང་ཐོ་ཁྱབ་བསྒྲགས་བྱས་པའི་ནང་ཁོ་མོ་ཨང་42ལ་སླེབས། མོས་ཕུལ་དུ་བྱུང་བའི་ཕྱི་ཡི་མཛེས་སྡུག་ཁོ་ནས་གོ་ལ་ཧྲིལ་པོའི་འཇོན་ནུས་ལྡན་པའི་སྐྱེས་པ་མང་པོར་ཐོབ་འདོད་ཀྱི་འདོད་སྲེད་ལས་སྡུག་བསྔལ་མང་པོ་སྤྲད་མྱོང་ལ། ཐོན་རྫས་སིལ་འགྲེམས་དང་ཚོང་ལས་ཀྱི་འཇོན་ནུས། དེ་བཞིན་དར་སྲོལ་ལས་རིགས་ཀྱི་གྲུབ་འབྲས་ལ་བརྟེན་ནས་ཨ་རི་ཙམ་མ་ཟད་གོ་ལ་ཧྲིལ་པོར་མིང་གྲགས་འཇོག་མྱོང་། དེ་སྔོན་ཨ་ཕའི་སྲིད་འཛིན་བདམས་ཐོན་ཡོང་བའི་འགྲན་བསྡུར་ཁྲོད་དགེ་མཚན་ལྡན་པའི་ནུས་པ་འདོན་སྤེལ་བྱས་པ་དེས་ཁོ་མོའི་ཕྱི་ནང་གཉིས་ཀའི་མཛེས་སྡུག་ལ་མངོན་པའི་ནུས་པ་དང་འཇོན་ཐང་ལ་སླར་ཡང་ཕྱོགས་གང་ཐད་ནས་ཡིད་ཆེས་ཐོབ་པའི་གྲུབ་འབྲས་བླངས་ཡོད། ཡུ་ཝེན་ཁ་ཡི་སློབ་གསོའི་རྒྱབ་ལྗོངས་ལ་ཨ་རིའི་ཆོ་ཀྲི་གྲོང་ཁྱེར་སློབ་ཆེན་དང་པིན་ཞི་ཧྥ་ཉི་ཡི་སློབ་ཆེན་བོད་དོན་ཚོང་ལས་སློབ་གླིང་གི་སློབ་སྦྱོང་དང་སྦྱོང་བརྡར་འདུས་ལ། ཁོ་མོར་དངུལ་རྩ་རིག་པ་དང་ཐོན་ལས་གསར་སྐྲུན་སོགས་དཔལ་འབྱོར་ཁྱབ་ཁོངས་ལ་བྱང་ཆ་ཡོད་པར་མ་ཟད། ཚོང་ལས་དོ་དམ་གྱི་ཉམས་མྱོང་དང་ཆེད་ལས་ཤེས་བྱ་ཡང་ཧ་ཅང་འཛོམས་པོ་ཡོད། དེ་སྔོན་ཁོ་མོར་མི་སྒེར་གྱི་རྩོད་གླེང་དང་གསར་འགྱུར་ངན་པ་རབ་དང་རིམ་པ་ཅན་གྱི་སྐྱོན་བརྗོད་ཐེངས་མང་ཐེབས་མྱོང་ལ། དེའི་ནང་དུ་ཁོ་མོ་མི་སྒེར་གྱི་ནོར་དོན་གནད་དོན་སྐོར་གྱི་གྲོས་བསྡུར་དང་ཕོ་བྲང་དཀར་པོའི་བདེ་འཇགས་གཏན་འབེབས་དང་འབྲེལ་བ་ཡོད་པའི་སྐྱོན་འདོན་ཞུ་གཏུག་དང་། དེ་བཞིན་ཆབ་སྲིད་ལངས་ཕྱོགས་ཀྱི་ལྟ་ཚུལ་སོགས་ལའང་དཀའ་ངལ་འགའ་འཕྲད་མྱོང་མོད། འོན་ཀྱང་ཁོ་མོ་ནི་ནམ་ཡང་མཚར་སྡུག་འོད་སྟོང་འབར་མ་འོངས་པར་སོགས་ནས་སྔར་བཞིན་ཆབ་སྲིད་ཀྱི་གར་སྟེགས་ནས་གསོན་ཤུགས་རྒྱས་ཤིང་། མི་ཚེའི་བརྒྱུད་རིམ་ལ་འགྲན་རྩོད་དང་གོ་སྐབས་ཀྱིས་ཁེངས་པར་བྱས་ཡོད། དུས་རྒྱུན་དུ་ཁོ་མོས་སློབ་སྦྱོང་དང་འབད་བརྩོན་གྱིས་རང་གི་བསམ་བློའི་མ་རྩ་མཐོ་རུ་གཏོང་བར་མ་ཟད། རང་ཉིད་ཀྱི་གཟུགས་པོར་ཡང་དོ་དམ་དང་རྒན་འགོག་ཤུགས་དྲག་བྱེད་ཀྱིན་ཡོད་ལ། ད་ལྟ་མོ་ལོ་42ལ་སླེབས་ནའང་བསམ་བློའི་ངར་ཤུགས་དང་འཇམ་ཤ་དོད་པའི་པགས་པའི་འོག་ཆར་རླུང་གིས་བདས་པའི་ལོ་ཟླའི་ནང་གི་གཉེར་རིས་དང་རྒས་ཉམས་ཀྱི་རྗེས་ཤུལ་རྩ་བ་ནས་མཐོང་རྒྱུ་མེད་པར་མཛེས་སྡུག་གིས་ཁེངས་ཡོད། མོས་བཤད་རྒྱུར། ངས་ཨ་ཕའི་ཟུར་ནས་རང་ཉིད་ཀྱི་མ་འོངས་པའི་ལངས་ཕྱོགས་བརྟན་པོར་བཟོ་མྱོང་ལ། དེ་མཚུངས་ངའི་ཨ་མའི་ཟུར་ནས་ངའི་མཛེས་སྡུག་ལའང་དོ་སྣང་བྱས་མྱོང་། ཡིན་ནའང་ངའི་རྒྱལ་ཁ་དང་གྲུབ་འབྲས་ནི་གཙོ་བོ་རང་ཉིད་ཀྱི་ནུས་པ་གསོག་འཇོག་བྱས་པ་ལས་བྱུང་བ་ཡིན་ཟེར། ཁོ་མོའི་གཏམ་རྒྱུད་ཀྱིས་ང་ཚོར་དྲན་སྐུལ་ག་འདྲ་ཞིག་བྱས་ཡོད་དམ་ཟེར་ན། དེ་ནི་རྒྱབ་ལྗོངས་ཅི་འདྲ་ཞིག་ཡིན་རུང་ང་ཚོར་སྡུག་རུས་དང་འབད་བརྩོན་ཡོད་ཚེ། འགྲན་རྩོད་ཛ་དྲག་ཆེ་བའི་སྤྱི་ཚོགས་འདི་ནས་རྒྱལ་ཁ་དང་རེ་སྨོན་འགྲུབ་ཐུབ་ལ། རང་ཉིད་ལའང་བརྩི་བཀུར་ཐོབ་ཐུབ། དེ་ལས་ལྡོག་སྟེ་ཁོ་མོའི་རྒྱབ་ལྗོངས་ནང་བཞིན་ཕྱི་ཡི་མཛེས་སྡུག་དང་ནང་གི་གོ་ཐོབ་རྒྱུ་འབྱོར་ཡོད་ནའང་རང་ཉིད་ལ་འབད་བརྩོན་དང་སྡུག་སྲན་མེད་ན་རྒྱལ་ཁ་ཟེར་བ་ཞིག་ཐོབ་རྒྱུ་མེད་པར་གསལ་བཤད་བྱས་ཡོད་ལ། དེ་ལྟར་རྒྱལ་ཁ་ནི་ཟེར་ཐེངས་གཅིག་ལ་འགྲུབ་པ་ཞིག་མིན་པར་རྒྱུན་ཆད་མེད་པར་དཀའ་ངལ་དང་འགྲན་སློང་ལ་ཁ་གཏད་འཇལ་བ་དང་སྙིང་རུས་ཆེན་པོས་དཀའ་ངལ་ཁྱད་བསད་བྱ་དགོས་པར་ང་ཚོས་ཀྱང་དོ་སྣང་བྱའོ།